རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། ཚང་མས་མཁྱེན་གསལ་རེད། ང་ཚོ་སའི་གོ་ལའི་ཉིན་མཚན་གཅིག་གི་དུས་ཚོད་ལ་ཡ་ཆུ་ཚོད་24་རེད། ད་དེའི་ནང་ལོགས་ནས་སྤྱིར་བཏང་ཉི་མའི་གུང་ལ་ཡ་ཆུ་ཚོད་12་དང་མཚན་མོའི་གུང་ལ་ཡ་ཆུ་ཚོད་12་ཙམ་ཡོད་རེད། ད་གལ་སྲིད་ང་ཚོས་ཟླ་བ་གཉིས་གསུམ་རིང་ག་ལ་ཡ་ཉི་མ་རྩ་བ་ནས་མ་ཤར་བར་མཚན་མོ་རྐྱང་བྱས། ཡང་མིན་ན་ཟླ་བ་གཉིས་གསུམ་རིང་ག་ལ་ཡ་ས་རྩ་ནས་མ་རུབ་པ་བྱས་ཉི་མ་རྐྱང་ཡིན་པའི་ཁོར་ཡུག་དེ་འདྲ་ཅིག་ལ་ཡ་འཚོ་བ་སྐྱེལ་དགོས་བྱུང་ཡིན་ན་ག་འདྲ་ཡིན་ན། ལྷན་རྒྱས་ཀྱིས་གནད་དོན་དེ་ཡ་བསམ་ཚུལ་གནང་མྱོང་ཡོད་པས་ལགས། སའི་གོ་ལའི་སྟེང་ལ་ཡ་དངོས་གནས་ས་ཆ་དེ་འདྲས་གཉིས་ཡོད་བདེན་པ་རེད། ས་ཆ་དེ་ཡ་གླིང་སྣེ་ང་ཚོ་རྒྱ་སྐད་ནས་ཡ་极地ཟེར་གྱི་ཡོད་རེད། ད་ཟླ་བ་གཉིས་གསུམ་གྱི་དུས་ཚོད་དེ་ལ་ཡ་གླིང་སྣེའི་ཉིན་མཚན་ང་ཚོ་རྒྱ་སྐད་ནས་极昼极夜ཟེར་གྱི་ཡོད་རེད། སའི་གོ་ལའི་སྟེང་གི་གླིང་སྣེའི་ཉིན་མཚན་དེ་རྒྱལ་ཁབ་ག་གིར་འཁེལ་གྱི་ཡོད་ན། ད་ཡང་ས་ཆ་དེའི་ཡུལ་མི་ཚོས་གླིང་སྣེའི་ཉིན་མཚན་དུས་ཚོད་དེ་ག་འདྲས་འགྲིམ་གྱི་ཡོད་ན། སྟོང་གསུམ་ཁམས་ཀྱི་ངོ་མཚར་ནང་ལོགས་ཡ་དེ་རིང་ཡང་ནང་དོན་དེའི་ཐད་ལ་ཡང་དོ་སྣང་ཞུ་གི་ཡིན། གླིང་སྣེའི་ཉིན་མཚན་ཟེར་ཡག་དེ་སའི་གོ་ལའི་བྱང་སྣེ་དང་ལྷོ་སྣེ། སྣེ་མོ་གཉིས་ཀྱི་རང་བྱུང་སྣང་ཚུལ་ཅིག་རེད། ད་འདི་ལོ་རེའི་ཟླ་བ་9་པའི་ཚེས་23་གྱི་གཡས་གཡོན་ལ་ཡ་ལྷོ་སྣེར་གླིང་སྣེའི་ཉིན་མོ་ཤར་འགོ་ཚུགས་པ་དང་སྐབས་དེར་བྱང་སྣེར་གླིང་སྣེའི་མཚན་མོ་ཟིན་གྱི་ཡོད་རེད། ཟླ་བ་གཉིས་གསུམ་རིང་ལ་ཡ་ལྷོ་སྣེར་ཉི་མ་རྩ་བ་ནས་མ་བཞུད་ཙང་གླིང་སྣེའི་ཉིན་མོ་ཡིན་པ་དང་། བྱང་སྣེར་ཉི་མ་རྩ་ནས་ཤར་གྱི་མེད་ཙང་གླིང་སྣེའི་མཚན་མོ་རེད། ད་དེ་ནས་ལོ་རེའི་ཟླ་བ་12་པའི་ཚེས་པ་3་གྱི་གཡས་གཡོན་ལ་ཡ་ཡང་དུས་ཚོད་དེ་ཏག་ཏག་ལྡོག་བྱས་བྱང་སྣེར་ཉི་མ་ཤར་བ་དང་ལྷོ་སྣེར་ས་རུབ་ཀྱི་ཡོད་རེད། ད་སའི་གོ་ལའི་སྟེང་གི་མི་མང་ཆེ་བས་གླིང་སྣེའི་ཉིན་མཚན་འགྲིམ་མྱོང་ཡོད་མ་རེད་ལ། ཐ་ན་ང་ཚོ་མང་པོ་ཅིག་གིས་དེའི་སྐོར་གསན་མྱོང་ཡང་ཡོད་མ་རེད། དོན་དངོས་ཐོག་ལྷོ་བྱང་སྣེ་མོ་གཉིས་ལ་ཡ་ལོ་གཅིག་ལ་ཡ་ཉི་མ་ཤར་ནུབ་ཐེངས་རེ་ལས་བྱེད་ཀྱི་ཡོད་མ་རེད། དེ་ཡང་ལྷོ་བྱང་སྣེ་མོ་གཉིས་ལ་ཡ་ཉི་མ་ཐེངས་གཅིག་ཤར་བ་ཡིན་ན་ལོ་ཕྱེད་ཙམ་ཤར་བྱས་གཞི་ནས་ནུབ་ཀྱི་ཡོད་རེད། ཉི་མ་ཐེངས་གཅིག་ནུབ་པ་ཡིན་ན་ཡང་ལོ་ཕྱེད་ཙམ་ནུབ་བྱས་གཞི་ནས་ཤར་གྱི་ཡོད་རེད། ཨུ་རུ་སུའི་མུར་མན་སི་ཀི་མངའ་སྡེར་ལོ་རེར་ཉི་མ་20་ལྷག་ཙམ་ཅིག་གི་མུན་པ་ནག་པའི་གླིང་སྣེའི་མཚན་མོ་འགྲིམ་དགོས་ཀྱི་ཡོད་རེད། དུས་ཚོད་འདི་སྤྱིར་བཏང་ལོ་རེའི་ཟླ་བ་12་པའི་ཚེས་པ་1་ནས་ཟླ་བ་དང་པོའི་ཚེས་པ་14འི་གཡས་གཡོན་ལ་ཡང་འཁེལ་གྱི་ཡོད་རེད། སྐབས་དེའི་ཡུལ་དེའི་མི་རྣམས་ཀྱིས་གླིང་སྣེའི་མཚན་མོའི་འཚོ་བ་འགོ་ཚུགས་པ་རེད། དུས་ཡུན་ཉིན་40འི་མཚན་ཞག་རིང་མོའི་ནང་ལོགས་ལ་ཡང་མི་རྣམས་རྦད་དེ་གློག་སྒྲོན་སྤར་བྱས་བསྡད་དགོས་ཀྱི་ཡོད་རེད། ད་དུས་ཚོད་དེའི་རིང་ལ་ཡང་གནམ་སའི་བར་ལ་ཡང་ཟླ་ཕྱེད་ལྷག་ཙམ་ཅིག་དཀར་གསལ་ཟླ་བ་སྐོར་ར་རྒྱབ་བྱས་བསྡད་ཀྱི་ཡོད་ཙང་ཕྱི་རོལ་གྱི་ཡུལ་ལྗོངས་ཡིན་ན་གསལ་ལ་མི་གསལ་ཅིག་མཐོང་གི་ཡོད་རེད། ད་དེ་ནས་ཟླ་ཕྱེད་ལྷག་ཙམ་ཅིག་ཟླ་བ་རྩ་བ་ནས་མེད་ཙང་དགུང་སྔོན་དབྱིངས་ལ་ཡང་སྐར་ཚོགས་ཁྲ་ཆིལ་ལེར་མཐོང་གི་ཡོད་རེད། ཆབས་ཅིག་དུས་ཚོད་དེའི་རིང་ལ་ཡང་ཁུལ་དེའི་གྲང་ཟུག་ཧ་ཅང་ཆེན་པོ་ཡོད་ཙང་གླིང་སྣེའི་མཚན་མོ་འགྲིམ་བཞིན་པའི་ཡུལ་དེར་གླིང་སྣེའི་འོད་ཞགས་རྒྱ་སྐད་ནས་极光འཁྱིལ་བའི་སྣང་ཚུལ་དེ་འདྲ་མཐོང་གི་ཡོད་རེད། འོ་ན་ང་ཚོས་ཨུ་རུ་སུའི་གླིང་སྣེའི་མཚན་ཞག་དང་གླིང་སྣེའི་འོད་ཞགས་ལ་ཡང་གཅིག་གཟིགས་དང་། ད་དེ་ཡིན་ན་གྲང་ཟུག་ཧ་ཅང་ཆེ་བའི་གླིང་སྣེའི་འོད་ཞགས་极光ཟེར་ཡག་དེ་རེད། ད་ལྟ་གཟིགས་བཞིན་པ་དེ་སུའེ་ཏེན་གྱི་བྱང་ཕྱོགས་སུ་རེད། ད་དེའི་དུད་ཁྱིམ་ཐར་ཐོར་ཁ་ཤས་ཤིག་འདུག་ལོ་རེའི་ཟླ་བ་12་པའི་ཚེས་པ་3་གྱི་གཡས་གཡོན་ནས་ཁོ་ཚོས་གླིང་སྣེའི་མཚན་མོ་སྐྱེལ་འགོ་ཚུགས་པ་རེད། ད་ལྟ་མུན་པ་ནག་པའི་མཚན་མོ་ཟླ་བ་གཅིག་ལྷག་ཙམ་བསྐྱལ་ཚར་བ་རེད། དུས་ཡུན་རིང་བའི་གླིང་སྣེའི་མཚན་མོར་མི་རྣམས་ཀྱི་འཚོ་བ་སྐྱེལ་སྟངས་རྦད་དེ་འཁྲུག་འགྲོ་གི་ཡོད་རེད། ག་དུས་ལས་ཀ་བྱེད་དགོས་མིན་དང་ག་དུས་གཉིད་ཉལ་དགོས་མིན་ཆོས་ཉིད་རྩ་བ་ནས་ཡོད་མ་རེད། གླིང་སྣེའི་མཚན་མོར་ཕྱི་ཕྱོགས་སུ་ཧ་ཅང་ཁུ་སིམ་པོ་ཡོད་རེད། ཟླ་བ་གཅིག་གི་དུས་ཚོད་ནང་གླིང་སྣེའི་ནམ་མཁར་སྐར་ཚོགས་ཁྲ་ལྷམ་མེར་ཡོད་ཙང་ཧ་ཅང་མཛེས་པོ་ཡོད་རེད། ད་དེ་ཡིན་ན་རས་ནག་པོ་གཅིག་གི་སྟེང་ལ་ཡང་མུ་ཏིག་གི་ཁྲ་བཏབ་པ་ནང་བཞིན་ཧ་ཅང་སྙིང་རྗེ་མོ་རེད། སྐབས་དེར་མི་རྣམས་ལ་ཡང་ལས་ཀ་མེད་ཙང་སྐབས་རེ་སོ་སོའི་ཁང་པའི་ཐོག་ཁར་འཛེགས་བྱས་གླིང་སྣེའི་འོད་ཞགས་ལ་ཡང་ལྟད་མོ་བལྟས་བྱས་བསྡད་ཀྱི་ཡོད་རེད། ད་འོད་ཞགས་དེ་ནི་གྲང་ཟུག་གིས་མནན་པའི་ཞིང་ཁམས་དེའི་དྲོ་སྐྱིད་དང་ཁེར་རྐྱང་གི་གདུང་བས་མནར་བའི་མི་རྣམས་ཀྱི་སེམས་ཀྱི་རོགས་ཟླ། སྨག་རུམ་མུན་པའི་ཁྲོད་ཀྱི་འོད་སྣང་ཞིག་སྨིག་རྒྱུ་བཞིན་གྱི་ངོ་མཚར་འཁྲབ་སྟོན་ཅིག་ཀྱང་རེད། ད་མ་གཞི་ད་ལྟ་ཨུ་རུ་སུ་དང་སུའེ་ཏེན་གྱི་བྱང་ཕྱོགས་སུ་གླིང་སྣེའི་མཚན་མོ་ཤར་མ་ཐག་ཡིན་ནའི་སྐབས་དེར་ཡོད་ཚད་གཙང་ཞིང་ཉམས་དགའ་བ་ཞིག་རེད། གླིང་སྣེའི་མཚན་མོ་གྲོལ་ཟིན་རྗེས་ཀྱི་ཉི་འོད་དང་པོ་དེ་ནི་ཁོ་ཚོའི་ངོས་ནས་བཤད་ན། ཡུན་རིང་རེ་སྒུག་བྱས་པའི་རང་བྱུང་ཁམས་ཀྱི་གསོལ་སྟོན་ཞིག་ཡིན་ཙང་། མདུན་ཕྱོགས་ཀྱི་ཉི་གཞོན་དེས་ཁོ་ཚོ་ཕུགས་འདུན་གྱི་ཕྱོགས་སུ་འདྲེན་རྒྱུར་རེ་བ་འཆང་བཞིན་ཡོད་རེད། 抖音。